རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་འདི་བྱུང་སྟངས་རེད། བྱུང་རབས་རེད། དེ་འདྲས་རེད། 1981སྤྱི་ཟླ་དང་པོའི་ཚེས་ཕལ་ཆེར་23ཉིན་མོ་དེ་རྒྱལ་ཡུམ་དམ་པ་དེ་དགོངས་པ་རྫོགས་རེད། བྱས་ཙང་སྤྱིར་བཏང་འཛམ་བུ་གླིང་གི་འགྲོ་སྟངས་བྱས་ཏེ་མི་རྐྱང་གཅིག་སྙན་གྲགས་ཆེ་བྱས་རྗེས་ཆེན་པོ་དེ་འདྲའི་འདས་གྲོངས་ཕྱིན་པའི་རྗེས་ལ་དེའི་གི་དྲན་གསོའི་ཆེད་དུ་ལ་ཨ་ནི་ཅིག་གི་ལས་འགུལ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ཁ་ཤས་ལམ་ཁ་མིང་དེ་བཏགས་ཡ་དང་སྨན་ཁང་དང་ཁང་པ་དང་མཐོ་སློབ་དང་དེ་འདྲ་མང་པོ་ཞིག་ཡོད་རེད། ས་ཆའི་མིང་། བྱས་ཙང་ཡང་ཁ་ཤས་རྩེད་མོའི་བརྒྱུད་ལམ་ཐོག་ནས་ཡོད་རེད། བྱས་ཙང་རྒྱལ་ཡུམ་ཆེན་མོ་དྲན་རྟེན་རྒྱལ་ཡུམ་དམ་པ་དེ་81སྤྱི་ཟླ་དང་པོའི་ནང་དགོངས་པ་རྫོགས་བྱས། ཨ་ནི་བོད་ཁྱིམ་གྱི་ད་ལས་བྱེད་ཁ་ཤས་གཙོ་བོ་དང་ད་ཅིག་ཚེ་འདས་ཇོ་བོ་ཚེ་རིང་ལགས་དབུས་པའི་ཨ་ནི་སྨན་རྩིས་ཁང་ཚེ་བཀྲ་ཤིས་ལགས། ཨ་ནི་མི་རྒན་གངས་སྐྱིད་ནས་ཨ་ནི་ཀརྨ་ལགས་དང་དེ་ནས་འཕྲིན་ལས་འོད་ཟེར། ཨ་ནི་བོད་ཁྱིམ་ནས་ད་ཅིག་གི་ལས་བྱེད་བགྲེས་པ་ཁ་ཤས་ཤིག་ད་ང་ཚོས་དྲངས་དེ་རེད། བྱས་ཙང་འདི་གའི་རུག་རུག་བྱས་ཀྱི་གཙོ་བོ་ད་ཇོ་བོ་ཚེ་རིང་ལགས་ཀྱིས་ཨ་ནི་ད་རྒྱལ་ཡུམ་དམ་པ་དེ་སྤྱི་ཟླ་དང་པོའི་ནང་དགོངས་པ་རྫོགས་དང་དེའི་དྲན་རྟེན་ཆེད་དུ་ལ་ཨ་ནི་ཅིག་རྩེད་མོའི་བརྒྱུད་ལམ་ཐོག་ནས་ང་ཚོ་རྩེད་མོ་ཞིག་འགོ་བཙུགས་འདུག་ཟེར་དེ་བཀའ་མོལ་བྱུང་རྗེས་ཨ་ནི་ཚང་མས་མོས་མཐུན་བྱུང་རྗེས་ཨ་ནི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་དང་པོ་འདི་ཨ་ནི་1981གི་སྤྱི་ཟླ་11ནང་ལ་ག་ཚོད་སྤྱི་ཟླ་10པའི་ནང་བསྩལ་བྱས། ཨ་ནི་དེའི་བར་ལ་མདོ་སྟོད་རུ་ཁག་ཕལ་ཆེར་བརྒྱད་རེད། དེ་ནས་ཕྱི་ལོགས་བཅས་ཡོད་མེད་ཚང་མ་རྡ་རམ་ས་ལ་རེད། ཨ་ནི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་དང་པོའི་ཨ་ནི་གཅིག་གི་རྐང་རྩེད་སྤོ་ལོ་རྒྱལ་ཁ་དེ་བོད་ཁྱིམ་སློབ་གྲྭར་ཐོབ་བྱས་འདུག་ས་རེད། ཨ་ནི་ད་དེ་ནས་ང་ཚོའི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ཟེར་དེ་སྤྱིར་བཏང་བོད་པ་སྤོ་ལོ་དགའ་པོ་ཞེ་པོ་ཞིག་རེད། བྱས་ཙང་སྔོན་ལ་གཅིག་གི་སྤྱིར་བཏང་བོད་པའི་རྐང་རྩེད་སྤོ་ལོ་འགོ་བཙུགས་དེ་1905་དེ་བ་བོད་ལ་འགོ་བཙུགས་བྱས་དེ་དབྱིན་ཇིའི་ཁོངས་དུ་འགོ་བཙུགས་རེད། ཨ་ནི་ཕྱིས་སུ་ང་ཚོ་བཙན་བྱོལ་སླེབས་བྱས་དེ་ནས་ཀྱི་རྩེད་མོ་ཅིག་སློབ་གྲྭ་ནང་ཁུལ་རྩེད་མོ་དེ་དེ་ག་ཚོད་ཡོད་མ། དེ་ནས་བྱས་བྱས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་81ནས་འགོ་བཙུགས་པ་ནས་བྱས་ཨ་ནི་གཅིག་གི་སྡེ་ཚན་སྡེ་ཚན་རུ་ཁག་རུ་ཁག་བཙལ་ཏེ་ཤུགས་ཆེ་རུ་ཕྱིན་རེད། ཨ་ནི་དེའི་རྗེས་དེ་1998ལོ་དེ་ལྷ་ལྕམ་སྐུ་ཞབས་ལགས་ཨི་ཊ་ལི་ནས་ཨ་ནི་གཅིག་གི་སྐབས་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་རྒན་པ་ཞིག་དང་ཆུང་བ་གཅིག་ཕར་མགྲོན་འབོད་ཕེབས་བྱས། ཨ་ནི་མགྲོན་འབོད་དེ་ལ་ད་ལྟ་ལྷ་ལྕམ་སྐུ་ཞབས་དགོངས་པ་རྒྱ་ཆེན་པོ་བཞེས་བྱས། གལ་སྲིད་དེ་དུས་ལྷ་ལྕམ་སྐུ་ཞབས་མེད་སོང་བ་ཡིན་ན་ཕལ་ཆེར་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ད་ལྟ་ང་ཚོ་བོད་པའི་རྐང་རྩེད་ཅིག་བོད་རྩེད་རིགས་ཚོགས་པ་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་དེ་དུས་ལྷ་ལྕམ་སྐུ་ཞབས་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཨ་ནི་དེ་དུས་ཞལ་བཞེས་གནང་བྱས། ཨ་ནི་1998སྤྱི་ཟླ་12ནང་ལ་ང་ཚོ་བོད་ངའི་སྦེལ་ཀོབ་ལ་ཨ་ནི་དང་པོ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ད་ཅིག་ཨིན་ཇི་ནང་ཞུས་ནས་First Tibetan National Team ཟེར་དེ་མི་གི་འདེམས་སྒྲུག་བྱས། ཨ་ནི་1999གི་སྤྱི་ཟླ་དྲུག་པའི་ནང་རེད། ཕ་གིའི་ད་ལྟ་ཨི་ཊ་ལི་ཕྱིན་བྱས་ཨི་ཊ་ལི་ཕ་གིའི་ཨ་ནི་བོད་པའི་གི་དང་རྡུལ་ཕྲན་གཅིག་སྒང་ལ་ཨ་ནི་ཕ་གིའི་ང་ཚོའི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་རྒན་པ་དེ་གི་ཕ་གིའི་འགྲན་བསྡུར་བྱས། ཨ་ནི་ཆུང་བའི་དེ་བོད་ཁྱིམ་སློབ་གྲྭ་བདམས་བྱས་བྱས་ཙང་རུ་ཁག་གཉིས་འདུག་ཕྱིན་གྱི་རེད། ཨ་ནི་དེའི་རྗེས་དེ་ཡང་2001ལོ་དེ་ཨ་ནི་མའི་ཀལ་ཟེར་མཁན་ཞིག་ཌེན་མག་ནས་ཁོ་རང་བོད་ལ་ཕྱིན། བོད་ལ་ཕྱིན་བྱས་ཁོ་རང་གཉིད་ལམ་ལ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་གི་ཨ་ནི་སློབ་སྟོན་པ་བྱས་གཉིད་ལམ་ཞིག་བསྟན། ཨ་ནི་ཁོ་རང་རྒྱ་གར་ཚུར་སླེབས་བྱས་དེ་འདྲའི་གྲ་སྒྲིག་བྱེད་དུས་ཨ་ནི་ཁོ་རང་གི་ཨ་ནི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་1999ལ་གཅིག་ཕྱིན་པ་དེ་ཧ་གོ་བྱས། ཨ་ནི་བསྐྱར་དུ་ཡང་བོད་ཁྱིམ་འབྲེལ་བ་ཞུས་བྱས། ཡང་དེ་དུས་ཡང་ང་ཚོ་དེ་ཕ་གིའི་ལྡེ་ར་ལྡུན་ལ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་བསྐྱར་དུ་འདེམས་སྒྲུག་བྱས། ཨ་ནི་འདི་ཨ་ནི་2001གི་སྤྱི་ཟླ་ལྔ་པའི་ནང་ལ་ཕ་གིའི་ད་ལྟ་ཌེན་མག་གི་ཀོ་ཕན་ཧེ་གན་ལ་ང་ཚོའི་རྩེད་རོགས་ཁ་གཏད་དེ་ཕ་གིའི་གྷི་རིན་ལན་ཟེར་དེ་ཁོང་ཚོ་ཌེན་མག་འོག་ལ་བྱས། ཁོང་ཚོའི་རང་བཙན་འཐབ་རྩོད་བྱེད་མཁན་དང་ང་ཚོ་རང་བཙན་འཐབ་རྩོད་བྱེད་མཁན་རུ་ཁག་གཉིས་བར་ད་འདི་ང་ཚོའི་རྩེད་མོ་རྩེ་བའི་ནང་ད་གཅིག་གི་གྲུབ་འབྲས་ག་སོགས་གཅིག་གཟི་བརྗིད་ཆེ་ཤོས་རྒྱལ་ཁབ་གཅིག་མཉམ་དུ་རྩེ་བ་འདི་གཅིག་རེད། དེ་ནས་2003ལ་ཌེན་མག་སླར་ཡང་ཕྱིན་རེད། 2006ལོ་དེ་ཕ་གིའི་ད་ལྟ་ཡང་གཅིག་གི་རྒྱལ་སྤྱིའི་ནང་མེད་པའི་རྐང་རྩེད་སྤོ་ལོའི་རུ་ཁག་རྒྱལ་ཁབ་མང་པོ་ཞིག་ཡོད། དེའི་ནང་ལ་ང་ཚོ་རྒྱལ་ཁབ་དྲུག་ཅིག་ཕ་གིའི་ཧམ་བག་ལ་ད་ལྟ་ཕ་གིར་ཅིག་འགྲན་བསྡུར་བྱས་རེད། འགྲན་བསྡུར་དེའི་ནང་ལ་ཨ་ནི་རྒྱལ་ཁབ་མ་འདྲ་མ་འདྲ་ཡོད་རེད། དེ་ནས་དེའི་ལོ་རང་འཇགས་2006གི་སྤྱི་ཟླ་11ནང་ལ་ཕ་གིའི་ཊར་ཀི་འོག་ལ་ཡོད་པའི་ནོར་ཐན་སའི་པི་རེས། བྱང་སའི་པི་རེས་ལ་ཡང་དེ་བཞིན་སྔོན་ནང་བཞིན་ཡང་གཅིག་གི་རྒྱལ་སྤྱིའི་ནང་མེད་པའི་རྒྱལ་ཁབ་ཆུང་ཆུང་དེ་ཚོ་ཡང་འགྲན་བསྡུར་བྱས་རེད། དེ་དུས་ང་ཚོ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་པས་འཛུལ་ཞུགས་བྱས་བྱས། དེ་དུས་ཁོང་ཚོའི་གི་སྲིད་བློན་གྱི་ཐོག་མར་དབུ་འབྱེད་མཛད་སྒོའི་སྒང་ལ་ག་རེ་གསུངས་པ་ཟེར་ན། ངས་ཀྱི་ག་ཚོད་རྒྱལ་ཁ་ཆེ་ཤོས་ཐོབ་མཁན་དེ་རུ་ཁག་ནང་སྤྱོད་ཚུལ་ཡག་ཤོས་སུ་ཐོབ་ཡོད་ན་དེ་ང་ཚོས་རྒྱལ་ཁ་ཆེ་ཤོས་བརྩི་གི་ཡིན་ཟེར་ཁོ་རང་མར་གསལ་བསྒྲགས་གནང་རེད། སྤྱིར་བཏང་འགྲན་བསྡུར་ཚར་བའི་རྗེས་དེ་ལ་གཅིག་གི་རྒྱལ་ཁབ་གཉིས་གསུམ་ཅིག་གིས་ད་སྤྱོད་ཚུལ་ཡག་ཤོས་དེ་ལ་རེ་བ་བྱས་དེ་ང་ཚོའི་བོད་པ་ཚོས་དེ་རེ་བ་བྱས་རེད། བྱས་ཙང་དངོས་སུ་མར་གསལ་བསྒྲགས་གནང་དེ་ང་ཚོའི་བོད་པའི་ རྐང་རྩེད་སྤོ་ལོ་རུ་ཁག་ལ་ཨ་ནི་ཅིག་གི་སྤྱོད་ཚུལ་ཡག་ཤོས་དེ་རྒྱལ་ཁ་དེ་ཨ་ནི་ད་ལྟ་སའི་པྲེ་སི་སྲིད་བློན་ཁོ་རང་རང་གནང་རེད། བྱས་ཙང་ང་ཚོ་ཕྱི་ལོགས་འགྲོ་དུས་ང་ཚོའི་དམིགས་ཡུལ་གཙོ་བོ་ཅིག་ག་རེ་ཟེར་ན། བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཡག་དྲགས་བྱས་མཁས་དྲགས་བྱས་ཕ་ནས་སྐད་བཏང་དགོས་མ་རེད། ད་ཡིན་མིན་ན་རྒྱལ་བ་རིན་པོ་ཆེ་གིས་ད་ག་དུས་ནས་གསུངས་བསྡད་ཡ་བོད་པའི་ཟེར་དེ་མི་དེ་ལ་གོམས་གཤིས་མ་འདྲ་དང་གཤིས་ཀ་མ་འདྲ་བ་ཡ་རབས་སྤྱོད་བཟང་ཡོད་ཟེར་འདི་ཁོང་ཚོས་དངོས་སུ་ད་ཐང་གའི་སྒང་ལ་ག་འདྲ་ཡོད་མེད་ལྟ་ཡ་གི་ཆེད་དུ་འདི་རང་རེད། ང་ཚོ་ག་དུས་ནས་འདི་བྱེད་དགོས། བྱས་ཙང་ང་ཚོ་རྩེད་མོ་རྩེ་མཁན་ཚོ་ཡིན་ནའི་སྤྱོད་པ་མཁས་དེ་གལ་ཆེན་པོ་བརྩི་དགོས་རེད། བྱས་ཙང་སའི་པྲེ་སི་གི་ཨང་ཅིག་སྤྱོད་ཚུལ་ཡག་ཤོས་ཐོབ་པ་དེ་ང་ཚོས་རྒྱལ་ཁ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་དེའི་རྗེས་ལ་ཨ་ནི་2008ལོ་དེ་ཨ་ནི་དེ་སྤུ་གུའི་གི་རུ་ཁག་ཅིག་ཧྥ་རན་སི་ལ་ཕར་ཕྱིན་རེད། 2003ལོ་དེ་རེད། ཨ་ནི་དེ་ནས་ཀྱི་ཡང་སྤུ་གུའི་གི་རུ་ཁག་ཅིག་2006ལོ་དེ་ཕ་གིའི་ད་ལྟ་གོ་ཐེ་སྐབས་སུ་སུའེ་ཌེན་ལ་ཕྱིན་རེད། བྱས་ཙང་ད་དེ་ནས་ཀྱི་ང་ཚོའི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ཡང་2008ལོ་དེ་ཨ་ནི་ཕ་གིའི་ད་ལྟ་པེ་ཅིང་ཨོ་ལིམ་པིག་རྩེད་སྒང་དེ་ང་ཚོའི་ད་བོད་དོན་ཁྱབ་བསྒྲགས་དང་བཅས་བྱས་ཕ་གིའི་ད་ལྟ་ICTཡུ་རོབ་ཀྱི་ཁོང་ཚོས་གྲ་སྒྲིག་བྱས་བྱས་ཨ་ནི་དེ་དང་པོ་ཧོ་ལན་རེད། དེ་ནས་ཀྱི་ཨི་ཊ་ལི། དེ་ནས་སུའུ་ཙི་ལན་རེད། དེ་ནས་ཨོ་སི་ཀྲི་ཡ། དེ་ནས་འཇར་མ་ནི། འོ་རྒྱལ་ཁབ་དེ་གའི་ནང་ལ་ཨ་ཅིག་རྩེད་འགྲན་མ་འདྲ་མ་འདྲ་བྱས་བྱས་ད་དེ་གས་ང་ཚོ་ཕྱི་རྒྱལ་ཕྱིན་པ་དེ་གས་ད་ཅིག་གི་ད་ལྟ་བར་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ད་ཅིག་ད་ལྟ་བར་རྩེད་པ་དེ་འདུག་སེ་རེད། ད་དེ་ནས་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་དེ་གདམ་སྟངས་འདྲ་འདི་ག་འདྲ་བྱེད་དགོས་ཟེར་ན། ད་གཙོ་བོ་དེ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་འགྲན་བསྡུར་ནང་ནས་ཨ་ནི་རྩེད་འགྲན་པ་ཡག་ཡག་གི་དེ་གའི་རུག་རུག་བྱས། དེ་གས་ཡང་བསྐྱར་དུ་ཅིག་སྐད་བཏང་། ཨ་དེ་ནས་ཁོང་ཚོ་ཅིག་འདེམས་སྒྲུག་བྱས་བྱས་ཅིག་གདམ་དགོས་རེད། ད་ཕྱིས་སུ་ང་ཚོ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ཕྱི་རྒྱལ་ཕྱིན་རྗེས་གཅིག་ག་རེ་ཚོར་བ་སླེབས་ཟེར་ན། ང་ཚོའི་ད་ལྟ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་བདམས་པ་དེ་གས་ཨ་ནི་མང་ཆེ་ལོ་20ཡར་བརྒལ་བ་ཞིག་དང་སླེབས་ཀྱི་ཡོད་དུས། ཆུང་ཆུང་སྒང་ནས་དེ་འདྲའི་རྩེད་མོ་རྩེ་མཁན་གཅིག་གི་འགྲོ་སྟངས་དེ་ཅིག་རྒྱལ་སྤྱིའི་གི་དེ་ཅིག་གི་ཕ་གིའི་རྩེད་སྟངས་དང་ཞུ་སྟངས་དང་ཅིག་རྩེད་མོ་ཅིག་རྣམ་པ་དེ་ནང་བཞིན་སྦྱོང་བརྡར་མེད་དུས། ཆེན་པོ་ཆགས་དུས་ཁོང་སོ་སོ་གོམས་གཤིས་དེ་ཅིག་བྱས། རྗེས་སློབ་སྟོན་པའི་གོམས་གཤིས་བརྗེ་པོ་རྒྱག་དཔེ་མ་སྲིད་དཀའ་ངལ་འཕྲད་ཡོད་རེད། བྱས་འདིའི་རྗེས་ཀྱི་ང་ཚོས་འགྱུར་བ་ཞིག་ག་རེ་བཏང་ཟེར། 2009ལ་ང་ཚོའི་བོད་པའི་སློབ་གྲྭ་ཁག་ནང་རྐང་རྩེད་སྤོ་ལོའི་རུ་ཁག་ཅིག་འགོ་བཙུགས་ཡ་བྱས། དེ་དུས་2009ནས་བྱས་བྱས་བོད་པའི་སློབ་གྲྭ་འཛིན་གྲྭ་10པ་ཡོད་མཁན་20ནང་ལ་བོད་པའི་ཅིག་གི་སྤུ་གུའི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་འགྲན་བསྡུར་བྱས། དེ་ནས་ཀྱི་སྤྱིར་བཏང་བུ་མོའི་དེ་རྩེད་དེ་2007་8ནས་ཅིག་གི་སློབ་གྲྭ་ནང་ཁུལ་དུ་བའི་ཚུལ། ཡང་བུ་མོའི་དེ་ང་ཚོས་ཡང་2012བྱས་བྱས། ད་ད་ལྟ་ང་ཚོའི་དམིགས་ཡུལ་ཞིག་ག་ཟེར། སྔོན་མ་2009ལ་བདམས་བཞག་པའི་སྤུ་གུ་དེ་གའི་ལོ་12རེད་འདོད་དུས། ད་ད་ལྟ་དེ་གའི་སྤུ་གུ་དེ་གའི་མང་ཆེ་ཅིག་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ནང་ལ་འཛུལ་ཞུགས་བྱེད་ཀྱི་འདུག་དེ་གའི་ནང་ནས་ཁ་ཤས་ཅིག་ད་ད་ལྟ་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ནང་འདུག་སླེབས་བྱས། ད་ད་ལྟ་སྤྱིར་བཏང་རུ་ཁག་བདམས་སྟངས་དེ་ད་ད་ལྟ་ང་ཚོའི་གི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རེད། དེ་ནས་ཀྱི་ཡང་སྔོན་མ་ཡོད་བསྡད་པ་རེད། ཡང་སླེབས་མ་ཐུབ་པ་དེ་འདྲ་ཡིན་ན་ང་ཚོས་གསལ་བསྒྲགས་བྱས་བྱས། དེའི་ནང་འཛུལ་ཞུགས་བྱེད་མཁན་ནི་ཤོག་བྱས་བྱས། དེ་གས་ཚང་མ་རུག་རུག་བྱས། དེ་ནས་སློབ་སྟོན་པ་གིས་ཡང་བསྐྱར་དུ་རུ་ཁག་བདམས་བྱས། ད་ལྟ་བར་ད་འགྲོ་སྟངས་དེ་འདུག་སེ་འགྲོ་བསྡད་ཡོད་རེད། ང་ཚོའི་ད་ལྟ་བོད་པའི་རྐང་རྩེད་སྤོ་ལོ་སྤྱིར་བཏང་བོད་པའི་ནང་རྩེད་མོ་དེ་འགྱུར་བ་དེ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། སྤྱིར་བཏང་བོད་པ་གཅིག་པུ་མ་རེད། རྒྱལ་སྤྱིའི་ནང་རང་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། ད་རྒྱལ་སྤྱིའི་ནང་འགྲོ་བ་ནང་བཞིན་ཅིག་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རྩེད་སྟངས་རེད། འགྲན་བསྡུར་བྱེད་སྟངས་རེད། དེ་ཚོ་གྲ་སྒྲིག་བྱེད་སྟངས་རེད། དེ་ཚོ་ཅིག་ག་ལེ་ག་ལེ་ཡར་རྒྱས་ཕྱིན་བསྡད་ཡོད་རེད། 1981ནས་རྩིས་བརྒྱབ་པ་ད་ལོ་2017ལོར་མ་གིའི་ཀོ་ལི་གྷལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཐེངས་མ་23པ་དེ་རྩེད་རེད། དེའི་བར་ལ་ཞེ་པོ་ཅིག་ཁྱད་པར། ད་རྩེད་མོ་རྩེ་མཁན་ངོས་ནས་ཞེ་པོ་ཅིག་ཁྱད་པར་ཕྱིན་བསྡད་ཡོད་རེད། བྱས་ཙང་ད་ཅིག་རྩེད་མོ་རྩེ་མཁན་མང་པོ་ཅིག་ད་ཅིག་གི་ད་ལྟ་ང་ཚོའི་ཅིག་གི་རྒྱ་གར་ནང་ལ་ཁོང་ཚོས་ཅིག་གི་སྤྱིར་བཏང་ང་ཚོའི་ད་ལྟ་བཙན་བྱོལ་བ་ཡིན་པའི་ངོས་ནས་ཏོག་ཙམ་དཀའ་ངལ་ཡོད་རེད། དེ་ཡིན་པས་ནས་རྒྱ་གར་ནང་ཁོང་ཚོ་མཚམས་མཚམས་གོ་སྐབས་རག་ཡོང་གི་རེད། བྱས་ཙང་ད་ད་ལྟ་ང་ཚོ་བོད་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་དེ་གས་སྐབས་གཅིག་ལ་ང་ཚོ་ལ་རྩེད་འགྲན་གཅིག་གི་དེ་འདྲའི་ཞིག་སྒང་ལ་སྤུ་གུ་ཚང་མ་ད་ལྟ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ནང་རྩེད་མོ་རྩེ་མཁན་ཡག་ག་ཡག་ག་བདམས་པ་དེ་གས་ཅིག་ཆ་ཚང་སླེབས་པས་ན་ང་ཚོ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཚད་ལྡན་ཅིག་སླེབས་ཀྱི་འདུག་ཡིན་པས་ནས་ད་དེ་ང་ཚོས་བདམས་པ་དེ་གས་མང་པོ་ཅིག་གིས་མཐོ་རིམ་སློབ་གྲྭ་འགྲོ་མཁན་མང་པོ་ཅིག་ལས་ཀའི་ཐོག་ནས་དགོངས་པ་མ་རག་འདིས་ད་ལྟ་དཀའ་ངལ་འཕྲད་འདུག་གལ་སྲིད་སྤུ་གུ་ང་ཚོས་བདམས་པ་དེ་གས་ཆ་ཚང་སླེབས་པས་ན་ཡང་ཨང་ཀི་དང་པོ་ཅིག་ཕལ་ཆེར་ཆགས་རེད། ང་ཚོས་རྒྱ་གར་ནང་ལ་ག་པར་བསྡུར་བས་ནས་ཕལ་ཆེར་ང་ཚོ་ཅིག་འགྲན་བསྡུར་བྱེད་ཐུབ་པ་ཅིག་ཡོང་བས་ད་འདི་ངས་ཡིད་ཆེས་ཡོད། ད་ལྟ་བུ་མོའི་རྩེད་མོ་དེ་སྤྱིར་བཏང་འཛམ་བུ་གླིང་ཁོ་རང་ནང་གི་ལོ་རྒྱུས་ལ་མར་འདུག་བལྟས་པ་ཡིན་དེང་སང་ང་ཚོ་མི་ཚང་མས་ག་ཚོད་ཕོ་མོ་འདྲ་མཉམ་རེད། ཕོ་མོ་ལ་ཅིག་བུད་མེད་ལ་ཅིག་ཐོབ་ཐང་སྐོར་དེ་རྙོག་དྲ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་སྤྱིར་བཏང་འཛམ་བུ་གླིང་གི་ཅིག་ལོ་རྒྱུས་ལ་བལྟས་པ་ཡིན་པས་ན་བུ་མོ་དེ་ག་པར་ཡིན་པས་ནས་ཁོ་རང་རྗེས་ལ་ ཅིག་གི་འགོ་བཙུགས་པ་ཞིག་ད་རེད། དཔེ་ཆ་བཞག་ན་ཨོ་ལིམ་པིག་ཟེར་དེ་རྒྱལ་སྤྱིའི་གི་ཨོ་ལིམ་པིག་ཡིན་པས་ན། སྔ་རབས་ཀྱི་ཨོ་ལིམ་པིག་ཡིན་པས་ན་ཅིག་གི་བུ་མོ་ཚོ་གཅིག་གི་རྩེད་མོ་ནང་འཛུལ་ཞུགས་ཕར་བྱས་བྱས་བུ་མོ་ཚོ་ལྟད་མོ་ལྟ་ག་ཡོང་ཆོག་གི་ཡོད་མ་རེད། ད་དེང་དུས་ཀྱི་ཨོ་ལིམ་པིག་དེ་1896ལོ་འགོ་བཙུགས་པ་དེ་དཔེར་ན་ཨེ་ཐེན་ལ་དང་པོ་དུ་འགོ་བཙུགས་རེད། ཨེ་ཐེན་ལ་ཨོ་ལིམ་པིག་དང་པོའི་སྒང་ལ་བུ་མོ་རྩེད་མོ་རྩེ་མཁན་ག་ས་བུ་མོའི་གི་རྩེད་མོའི་གི་གཅིག་ཟེར་མཁན་ཡོད་མ་རེད། རྩེད་འགྲན་ནང་འཛུལ་ཞུགས་བྱེད་མཁན། ཨ་ནི་1900པེ་རིས་ལ་ཨང་གཉིས་པ་སྒང་རྩེད་ག་ན་གཞི་ནས་བུ་མོའི་གི་གཅིག་གི་ད་ལྟ་རྒྱུ་མཚན་གཉིས་གསུམ་ཅིག་སླེབས་རེད། དེ་ནས་བྱས་རིམ་པས་རིམ་པས་ཡར་རྒྱས་ཕྱིན་བྱས་ཨ་ནི་བུ་མོའི་དེ་དེང་སང་ཨོ་ལིམ་པིག་ཆ་བཞག་པ་ན་ད་བུ་བུ་མོ་གཅིག་གི་རྩེད་མོ་མང་ཆེ་གཅིག་པ་གཅིག་པ་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་ད་སྤོ་ལོ་ཆ་བཞག་པ་ན་བུ་མོའི་ཕུཊ་བོལ་དེ་1890ནང་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད་ལབ་ནས་ཕལ་ཆེར་རུ་ཁག་དེ་འདྲ་ཡོད་མ་རེད། དཔེར་ན་ད་ལྟ་རྒྱལ་སྤྱིའི་གི་ཕུཊ་བོལ་དེ་ཕི་ཕ་ཝོལ་ཀབ་ཟེར་དེ་1930ལ་འགོ་བཙུགས་རེད། ཡུ་རུ་ཀེ་ལ་ཕེབས་ས་རེད། བུ་མོའི་གི་རྒྱལ་སྤྱིའི་སྤོ་ལོ་དེ་1991གཞི་ནས་འགོ་བཙུགས་རེད། བྱས་ཙང་དེའི་བར་ལོ་60གཅིག་གི་ཁྱད་པར་ཕྱིན་བསྡད་པ་རེད། བྱས་ཙང་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ཆ་བཞག་ན་བུ་མོའི་གི་གཅིག་གི་རྩེད་མོ་དེ་1960 70 80ནང་ཕལ་ཆེར་ད་ཅིག་རྩེད་མཁན་དཀོན་པོ་ཞེ་པོ་ཅིག་རེད། 80འི་རྗེས་ནས་ཅིག་ཨ་ནི་སློབ་གྲྭའི་ནང་ལ་བུ་མོ་རྩེད་མཁན་དེ་མང་མང་མང་ཕྱིན། དེ་ནས་90འི་ནང་བྱས་2000ནང་ལ་སློབ་གྲྭ་ནང་རྩེད་མོ་རྩེད་མཁན་སློབ་གྲྭ་ཅིག་ཁམས་ཚན་རང་ད་ཡོད་མ་འཛིན་གྲྭ་འཛིན་གྲྭ་འདུ་བས་སློབ་གྲྭ་ནང་ཁུལ་འདུ་བས་དེ་འདུག་བྱས་2012ནས་བྱས་བྱས་ང་ཚོའི་བུ་2009ལ་འགོ་བཙུགས་པ་ནང་བཞིན་ཅིག་བུ་མོའི་གི་ཨ་ནི་ཅིག་གི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་ང་ཚོ་སློབ་གྲྭ་ཁག་བརྒྱད་ནང་དང་པོ་འགོ་བཙུགས། ད་ཕྱིས་སུ་དེ་ཡང་ཡར་རྒྱས་ཕྱིན་བྱས་ད་ད་ལྟ་ང་ཚོ་སློབ་གྲྭ་ཁག་15ནང་ཡོད་རེད། ད་དེ་གའི་ནང་ནས་ང་ཚོ་འདེམས་སྒྲུག་བྱས་བྱས་ད་ཟླ་ཉིན་ང་ཚོའི་བུ་མོའི་གི་རྐང་རྩེད་སྤོ་ལོའི་རུ་ཁག་བྱས་བྱས་དེའི་ནང་བོད་པའི་བུ་མོའི་རྐང་རྩེད་སྤོ་ལོ་རུ་ཁག་གཅིག་དེ་མ་ཡིན་པའི་རྒྱ་གར་རུ་ཁག་གསུམ་བྱས་དེ་འགྲན་བསྡུར་བྱས་རེད། ད་ལོ་ཡང་དེ་བོད་པའི་རུ་ཁག་གཅིག་མང་བཏང་བྱས་རུ་ཁག་བཞིའི་བར་སྤྱི་ཟླ་དྲུག་པའི་ནང་རྩེས་རེད། ད་དེ་མ་ཡིན་པའི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་བུ་མོ་ཚོས་ཀྱི་ཨ་ནི་མ་ནི་པུར་ལ་གཅིག་ཕྱིན་རེད། ལྡི་ལི་ལ་མི་སྒེར་རྩེས་རེད། ཨ་ནི་ཨམ་རི་སར་ལ་ཕྱིན་རེད། ནཱ་ནས་རྩེས་རེད། བྱས་ཙང་བུ་མོའི་གི་ད་སྤྱིར་བཏང་བུད་མེད་ནུས་སྟོབས་ཀྱི་དེ་གཅིག་གལ་ཆེན་པོ་བརྩི་དགོས་ན་ང་ཚོའི་ངོས་ནས་ཨ་ནི་གཅིག་བུད་མེད་ནུས་སྟོབས་ཆེད་དུ་ད་གཅིག་རྐང་རྩེད་སྤོ་ལོ་དེར་ཤུགས་དམིགས་བསལ་རྒྱག་གི་ཡོད་ལ། ད་ལོ་རྒྱུས་རེ་དང་པོ་རེ་བཤད་པས་ན། སློབ་གྲྭ་དེ་གྲྭ་ལོག་ཟིན་བྱས་དེ་ནས་ཀྱི་འཛིན་གྲྭ་11དེ་མ་སུ་རི་ཐོན། དེ་ནས་དམག་སྒར་ལོ་གཅིག་ཕྱིན། མི་སྒེར་སྦེང་ལོར་ལུས་རྩལ་དགེ་རྒན་སློབ་སྦྱོང་དེ་བྱས། དེ་ནས་80ག་ཚོད་78ལ་ཌི་སི་བི་ལ་འཛུལ་བྱས། 78ནས་བྱས་ད་2003བར་དེའི་བར་དེ་ཅིག་གེམ་སི་ཀོ་མི་ཊི་གི་ལས་ཀ་བྱས་རེད། དེ་ནས་ཀྱི་སློབ་གྲྭ་བོད་ཁྱིམ་སློབ་གྲྭ་ཚང་མའི་ལུས་རྩལ་དགེ་རྒན་གྱི་འབྲེལ་མཐུད་པ་བྱས་རེད། 2003ནས་བྱས་བྱས་ད་ལྟ་བོད་ཀྱི་རྩེད་རིགས་ཚོགས་པ་འགོ་བཙུགས་བྱས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དེའི་རྒྱུན་ལས་རྒྱུན་དུ་བསྡད་མཁན་ཅིག་ང་བསྡད་དགོས་རེད་བྱས་བྱས་2003ནས་བྱས་ད་2017སྤྱི་ཟླ་དྲུག་པའི་ཟླ་10བར་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དེ་ནང་བསྡད། དེའི་གི་ད་ལས་འགན་འདྲ་མ་འདྲ་འགན་འཛིན་ལྷན་ཚོགས་དང་དེ་འདྲའི་མང་པོ་ད་དཔེར་ན་ཇི་སི་ཨེམ་འགོ་བཙུགས་ཡས་རེད། དེ་ནས་ཅིག་ཀི་ལབ་འགོ་བཙུགས་ཡས་རེད། རུ་ཁག་ཚོ་གྲ་སྒྲིག་ཕྱི་ལོགས་འགྲོ་ཡས་གྲ་སྒྲིག་བྱས་ཡས་རེད། དེ་ནས་དཔལ་འབྱོར་འདུ་འགོད་བྱས་ཡས་རེད། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་དེ་ཚོ་གྲ་སྒྲིག་བྱས། ད་གཙོ་བོ་སྤྱིར་བཏང་ལོ་རྒྱུས་དེ་རེད། ནས་ཅིག་རྩེད་མོ་དེ་གས་རྩེས་པ་ལ་ད་ཅིག་གི་ཚགས་ཚུད་པོ་ད་འདུག་པ་དེ་མིན་ཚགས་ཚུད་པོ་བྱུང་ཡོད་རེད། ཁ་ཤས་ཡང་དེ་བ་ཅིག་གི་དཀའ་ངལ་འཕྲད་པ་དེ་འདྲ་མང་པོ་བྱུང་ཡོད་རེད། ཡིན་པས་ན་ད་ཚགས་ཚུད་པོ་བྱུང་བ་ཚང་མ་ངས་ཀྱི་ཨ་ནི་ཅིག་གི་གཡས་གཡོན་ད་ཅིག་གི་ག་པར་རྩེད་མོ་རྩེ་བའི་འདིའི་རོགས་རམ་བྱེད་མཁན་ཚང་མ་ལ་ད་ཅིག་ས་གནས་སོ་སོའི་མཐུན་འགྱུར་རོགས་རམ་བྱེད་མཁན་དེ་ཚོ་ལ་ངས་ད་ཅིག་གི་ཆེ་མཐོང་ཁོ་ན་ཚོ་ཕུལ་དགོས། བྱས་ཙང་ཚང་མས་ཧ་རུ་བུ་རུ་བྱས་པ་ཅིག་རེད། གཙོ་བོ་ཅིག་ད་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ཅིག་གི་ང་ཚོ་2007ལོ་དེ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་བོད་ཀྱི་ལྡེ་ར་ལྡུན་བསྩལ་གང་དེ་ཡིན་ནའི་སྐུ་སྒེར་ཡིག་ཚང་ནས་མར་ཞལ་པར་འབྱོར་བྱས་ད་ལོ་ཕྱི་ལོགས་རྩེད་དགོས་རྒྱུ་མཚན་གང་རེད་ཟེར་བཀའ་འདྲི་གནང་རེད། བྱས་ཙང་དེའི་ཆེད་དུ་ང་ཚོ་ཡར་མཇལ་ལན་དེ་ཕུལ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ནའི་མར་ང་ཚོའི་གི་ད་ལྟ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་དཔེ་ལྡེ་ར་ལྡུན་བསྩལ་དེ་ལ་ཨ་ནི་སྒོར་མོ་འབུམ་གཉིས་དང་ཨ་ནི་དེ་ང་ཚོའི་བོད་ཀྱི་རྒྱལ་ཡོངས་རྩེད་རིགས་ཚོགས་པའི་མ་རྩ་ཡིན་བྱས་བྱས་འབུམ་10ཞིག་བཟོས་ན་ད་དེ་ང་ཚོའི་གི་སེམས་ནང་འགུལ་སྐྱོད་གསར་པ་ཅིག་ཤིང་དུས་དུས་བར་སྐབས་ཅིག་ད་ག་འདྲའི་རེད་བྱེད་དགོས་ན་བསམ་བསམ་ཅིག་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་བསྩལ་ཡོད་ན་ཟང་ངེ་ཟིང་ངེ་ཡོང་གི་ཅིག་མཚམས་བཞག་ཡ་རེད། དུས་ཚོད་སླེབས་རུ་སླེབས་རུ་བྱས་རེད། ཡིན་ནའི་ཅིག་ད་ང་ཚོ་རྒྱུན་ལས་དེ་གའི་སྙིང་སྟོབས་བྱས་བྱས་ང་ཚོས་ད་དཀའ་ངལ་འཕྲད་པས་ན་དེར་ཞུམ་པ་མེད་དང་འདི་བྱས་རེད། དེའི་སྒང་ནས་རྒྱལ་བ་རིན་པོ་ཆེ་གིས་ད་དེ་གནང་དུས་ད་ཁྱེད་རང་ཚོ་ལས་ཀ་དེ་མུ་མཐུད་བྱེད་ཨ་ཟེར་རེ་ཅིག་ཕལ་ཆེར་ང་ཚོས་གོ་བ་ཅིག་ལེན་བྱས་དེ་ནས་བྱས་དངོས་གནས་ད་ཅིག་ང་ཚོའི་བོད་པའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཅིག་དངུལ་ཐོག་ནས་ཅིག་དཀའ་ངལ་ཉུང་དུ་ཞེ་དྲག་ཕྱིན་རེད། དེའི་ཕྱིས་སུ་ཡང་རྒྱལ་བ་རིན་པོ་ཆེ་ཡང་སྐབས་རེ་ཡིན་ན་མ་ལས་ཡང་ཅིག་གི་ཕྱག་དངུལ་ རྒན་ག་ཚོད་ཅིག་རོགས་རམ་གནང་ཡོད་ཚོ་ཡང་ཐག་གཅོད་གནང་བྱས་འདི་འདུག་བྱས་བྱས་ད་ངའི་ལོ་རྒྱུས་ཐུང་ཐུང་རུ་ཅིག་ད་ཕལ་ཆེར་བོད་ཁྱིམ་ནང་ལོ་25་ཅིག་ལུས་རྩལ་དགེ་རྒན་དང་ད་ཅིག་ལས་ཀ་འདྲ་མིན་སྣ་ཚོགས་ཅིག་བྱས་རེད། དེ་ནས་ཀྱི་ད་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དེ་ནང་ལ་ད་ལོ་2003་ནས་ད་2017་བར་དེའི་ལས་ཀ་འདྲ་མ་འདྲ་མང་པོ་བྱས་བྱས་ད་ད་ལོ་2017་གྱི་སྤྱི་ཟླ་6་པའི་ཟླ་གཞུག་ནས་ཨ་ནི་ཅིག་གིས་ད་ཅིག་གིས་མི་གཞོན་པ་ཚོ་སྤྲད་ན་དེ་ཡང་ཡག་རེད་བསམ་བྱས་ཨ་ནི་ད་ལྟ་ཚབ་ལ་པ་སངས་ལགས་སླེབས་བསྡད་པ་རེད། བྱས་ཙང་ཨ་ནི་འདི་ནས་བྱས་བྱས་ཨ་ནི་ང་རྩེད་མོའི་ཐོག་ནས་ད་སྤྱིར་བཏང་འགན་འཛིན་ལྷན་ཚོགས་དང་དེ་འདྲ་ཅིག་དུ་བ་རོགས་པ་བྱེད་སེམས་ཅིག་ཡིན་ནའི་དངོས་སུ་ད་ཅིག་ཉིན་རེ་ཉིན་རེ་དེ་ལས་ཀ་དེ་འདུག་མཚམས་བཞག་འགྲོ་གི་རེད། བོད་པའི་རྐང་རྩེད་སྤོ་ལོའི་གི་རུ་ཁག་གི་ད་ཅིག་གྲུབ་འབྲས་ཆེ་ཤོས་རེ་ཞིག་སྐད་ཆ་དྲི་དགོས་རེད། སྤྱིར་བཏང་ང་ཚོ་རྩེད་ད་རྒྱལ་ཁབ་མང་པོ་ཞིག་རྩེད་རེད། ང་ཚོ་དང་པོ་དེ་2001་ལོ་དེ་ཕ་གི་གྷི་རིན་ལེན་མཉམ་དུ་རྩེད་དེ་རེད། དེའི་ཉིན་མོ་དེ་ལྟད་མོ་ལྟ་མཁན་ཕ་གི་གཅིག་གི་དེའི་ཐོག་རྒྱ་མིའི་གཞུང་ཚབ་ཀྱིས་ཞེ་པོ་ཅིག་གནོན་ཤུགས་སྤྲད་རེད། དེ་ཡིན་པས་ནས་ང་ཚོ་ཕ་གི་རྒྱལ་སྤྱིའི་རྩེད་སའི་ཐང་ག་རྩེད་མ་བཅུག་ཐང་ག་གཞན་པ་ཅིག་རྩེད་རེད། དེ་རྩེད་དགོས་ཐང་ག་དེའི་སྒང་ལ་དཔེ་དེ་མི་ཆ་ཚང་རུ་ཁེངས་བྱས་མི་ཕལ་ཆེར་སྟོང་ཕྲག་ཁྲི་གཅིག་ཅིག་ཕ་གིར་སླེབས་བསྡད་ཤག་བྱས་ཙང་ང་ཚོའི་ཁ་གཏད་དེ་གྷི་རིན་ལེན་རེད། གྷི་རིན་ལེན་མཉམ་དུ་རྩེད་དུས་སྤྱིར་བཏང་ང་ཚོ་སྦྱོང་བརྡར་བྱས་ཚང་མ་ང་ཚོ་བོད་ཁྱིམ་ཐང་ག་སྒང་ཆུང་ཆུང་བ་བྱས། ཕ་གིར་རྩེད་དུས་སྤང་ཆེན་པོ་བྱས་ཐང་ག་ཚད་ལྡན་པ་བྱེད་དུས་དཀའ་ངལ་དེ་འཕྲད་རེད། ཡིན་ནའི་གོལ་དང་པོ་དེ་ཅིག་དུས་ཚོད་དང་པོའི་གོལ་དང་པོ་དེ་ད་ལྟ་ང་ཚོའི་བློ་བཟང་ནོར་བུ་ལགས་ཀྱིས་གོལ་བླུགས་རེད། བྱས་ཙང་འདི་ང་ཚོའི་གི་ད་ཅིག་གི་བོད་པའི་རྒྱལ་རབས་ནང་ལ་རྒྱལ་ཁབ་གཞན་གཅིག་མཉམ་དུ་གོལ་དང་པོ་བླུགས་པ་དེ་བློ་བཟང་ནོར་བུ་ལགས། ད་ལྟ་ཁོ་རང་ཅིག་གི་མི་ཚང་ཡོངས་གྲགས་ལ་ལོ་པོ་བྱས་བྱས་འདི་ཡང་ང་ཚོའི་གཅིག་རེད། དེ་མ་ཡིན་པའི་ད་ང་ཚོའི་གི་ད་ཅིག་གི་དེ་ཞུས་ན་ཅིག་སའི་པ་རི་སི་མཉམ་དུ་རྩེད་རེད། དེ་ནས་ཇར་ཕེ་ཏྲ་མཉམ་དུ་རྩེད་རེད། ཛན་ཛི་བར་མཉམ་དུ་རྩེད་རེད། དེ་ནས་གི་ང་ཚོ་ཀི་རི་མ་ཟེར་དེ་ཕ་གིར་རྩེད་རེད། རྒྱལ་ཁབ་དང་དེ་མང་པོ་རྩེད་རེད། ད་དེ་ནས་ཅིག་གི་རུ་ཁག་དེ་འདྲ་མཉམ་དུ་མང་པོ་ཞིག་རྩེད་པ་རེད། Provokation kalder Kina det, at Tibet kan have et landshold, når Tibet er en del af Kina. Der er for alvor gået storpolitik i kampen i Vanløse Idrætspark den 30. juni mellem Grønland og Tibet.